བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ད་རེས་ཟླ་བ་8པའི་ཚེས་22ཀྱི་ཉིན་མོ་དེ་བྱང་ཨ་མི་རི་ཀའི་བོད་མི་དང་སོག་རིགས་རེད། ཧི་མ་ལ་ཡའི་ཁུལ་གྱི་དད་ལྡན་པ་ཚོས་རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཞབས་པད་བརྟན་པའི་བརྟན་བཞུགས་བསྟར་འབུལ་ཞུས་གནང་གི་ཡོད་རེད། ཞུས་ཙང་ད་ལྟ་ནི་སྤྱི་ཚེས་21གི་དགོང་དྲོ་ཡང་ད་རེས་ནི་བརྟན་བཞུགས་བསྟར་འབུལ་ཞུ་ཡུལ་གྱི་ཚོགས་ཁང་ནང་ལོགས་ལ་གྲ་སྒྲིག་གནང་བཞིན་པ་ཅིག་རེད་ཤག་ལ། དམིགས་བསལ་ཡང་ཚེས་22ཀྱི་ཉིན་མོ་དེ་ཨ་ནི་འཛིན་བྱང་བསྣམས་བྱས་ཕེབས་དུས་ག་ནས་གྲ་སྒྲིག་ག་རེ་དགོས་མིན་དང་། དེ་བཞིན་གྲ་སྒྲིག་གི་རྣམ་པ་དེ་གའི་ད་ལྟ་གཤམ་ལ་ངོ་སྤྲོད་ཞུ་གི་ཡིན། ལོ་འདི་ཡིན་དུས་ག་ནས་ད་རེས་ཡང་བརྟན་བཞུགས་གོ་སྒྲིག་ཚོགས་ཆུང་ནང་ལོགས་ལ་དམིགས་བསལ་ཐུགས་འགན་བཞེས་གནང་མཁན་གྱི་གྲས་ལ་བྱང་ཨ་མི་རི་ཀའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་ཡོད་རེད་ལ། ཨ་ནི་སྐུ་ཚབ་དོན་གཅོད་ཁང་གི་བོད་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་ནས་ང་ཚོར་འབྲེལ་ཡོད་ཁག་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། ད་སང་ཉིན་དེ་ཕེབས་དུས་ཙམ་པ་ལ་ཡ་གང་ལྟར་ཊི་ཀེ་ཊི་བསྣམས་བྱས་ཕེབས་དགོས་ཀྱི་ཡོད་རེད་པ། ད་ཊི་ཀེ་ཊི་དེ་རིགས་གཅིག་ཊི་ཀེ་ཊི་སོ་སོ་ལག་པ་ཆགས་ལ་ཡོད་རེད། ད་མང་ཆེ་དེ་ཊི་ཀེ་ཊི་དྲ་ཐོག་ནས་གཟིགས་ཡོད་རེད། བྱས་ཙང་དྲ་ཐོག་ནས་གཟིགས་མཁན་ཊི་ཀེ་ཊི་དེ་ག་རེ་ཟེར་ན་ཊི་ཀེ་ཊི་མ་སི་ཊར་གི་ཨེབ་ནང་ནས་ཨ་ནི་མར་སོ་སོའི་ཕྱག་ལ་བསྣམས་ཡག་གི་ཁ་པར་ནང་ལ་ཡ་བར་ཀོཌ་ཡོད་རེད་པ། དེ་ཌའུན་ལོཌ་མ་གནང་ན་དེ་པར་བརྒྱབ་བྱས་བསྣམས་ཕེབས་ཡིན་འགྲིག་གི་མི་འདུག་ཨ། དེ་ཡིན་གཅིག་མིན་གཅིག་བར་ཀོཌ་དེ་ཌའུན་ལོཌ་མ་གནང་ན་ཚོགས་ཁང་ནས་ཡར་བཏང་གི་མ་རེད་ཟེར་བྱས་དེ་གཅིག་རེད། ད་གཉིས་པ་དེ་ལ་ཡ་ཊི་ཀེ་ཊི་རིགས་གཅིག་དེ་སོ་སོའི་དྲ་ཐོག་ནས་མེད་དེ་འདྲས་ཡོད་རེད། དེའི་རིགས་དེ་ངོ་མ་རང་བསྣམས་ཕེབས་ན་མ་གཏོགས་ཡང་འདི་པར་བརྒྱབ་བྱས་བསྣམས་ཕེབས་པ་ཡིན་ན་དེ་ནས་ཚོགས་ཁང་ནས་འགན་ལེན་གྱི་མི་འདུག་བྱས་ཙང་འདི་གཉིས་འདི་ངེས་པར་དུ་ཐུགས་སྣང་གནང་དགོས་འདུག་ཨ་ནི་གཞན་དག་གཅིག་འདི་ཁ་སང་ཞུས་པ་ཡིན་ལ། ད་སང་ཉིན་ག་རེ་ཟེར་ན་མཆོད་ཡག་དང་ཆབ་དང་འདྲ་མི་འདྲ་བསྣམས་བཏང་གི་མི་འདུག་ལ། བེག་ཆེན་པོ་འདི་འདྲ་བསྣམས་ནས་བཏང་གི་མི་འདུག་ད་དེ་མིན་པའི་ཅིག་གསེར་གདུབ་དང་གྲི་དང་ལའི་ཊར་འདི་འདྲ་ཡིན་དེ་བས་ཀྱང་བཏང་གི་མ་རེད་པ། དེ་གའི་ཐོག་ལ་ཡང་ངེས་པར་དུ་ཐུགས་སྣང་གནང་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། དེ་ནས་ད་ལྟ་ང་ཚོས་ཡང་ཤེས་རྟོགས་བྱུང་ཡ་བྱས་པ་ཡིན་ན། ད་རེས་ད་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་བསྟར་འབུལ་ཞུ་ཡ་གི་དམིགས་བསལ་ད་དུས་ཚོད་འདིའི་ཐོག་ལ་ཨ་ནི་ནིའུ་ཡོག་གི་འགྲིམ་འགྲུལ་ལས་ཁུངས་ནས་ཡིན་ནའི་རི་ལི་21ཁ་སྣོན་གྱི་ཐོག་ནས་ཝུཌ་སའིཌ་ས་ཚིགས་དང་ཨ་ནི་UBS ཨ་རེ་ན་གི་ཚོགས་ཁང་འདིའི་ས་ཚིགས་བར་ལ་ཞོགས་པའི་ཕྱག་ཚོད་6དང་45ནས་11དང་45འི་བར་ལ་ཨ་ནི་རི་ལི་21ཁ་སྣོན་གནང་ཡོད་ཅེས་བྱས་ངོ་སྤྲོད་གནང་བཞག་ཞུས་ཙང་འདིའི་ཐོག་ནས་ད་རེས་འདིར་བརྟན་བཞུགས་ལ་བཅར་གནང་མཁན་ཚོ་སྟབས་བདེ་ཡོང་གནང་ས་རེད། ད་དེ་ནས་ད་ལྟ་ནི་ཚོགས་རའི་ནང་ལོགས་ལ་ཆ་བཞག་པ་ཡིན་ནའི་ལས་ཨ་ནི་རྒྱལ་བ་རིན་པོ་ཆེ་གི་བཞུགས་ཁྲི་དེ་སྒྲོན་གནང་ཡ་དང་ཨ་ནི་སྡིངས་ཆ་བཟོས་གནང་ཡ་རེད། འདི་གས་ཀྱི་གྲ་སྒྲིག་ཡིན་ནའི་ཚ་ཚ་འུར་འུར་གནང་བཞིན་པ་ཅིག་རེད་ཤག་ལ། དེ་ནི་གྲ་སྒྲིག་གི་ད་གནང་མཁན་འབྲེལ་ཡོད་ཀྱི་ཚོགས་སྡེ་ཁག་དང་ཨ་ནི་མི་སྣ་མང་པོ་ཅིག་དེ་མཉམ་ཞུགས་གནང་བྱས་བྱས་བཞུགས་ཤག་ཞུས་ཙང་ད་ཕལ་ཆེར་འདི་གྲ་སྒྲིག་གནང་ཡ་དེ་ལས་དུས་ཚོད་ཨ་ནི་གང་ཙམ་ཅིག་འགོར་ས་རེད། ཡིན་ནའི་ལས་ཚང་མའི་ཨ་ནི་སེམས་ནང་ལོགས་ལ་སང་ཉིན་རྒྱལ་བ་རིན་པོ་ཆེ་མཇལ་ཡ་ཡོད་བསམ་པའི་ཅིག་གི་རྔམ་བྱས་བྱས་བཞུགས་པའི་དགའ་ཚོར་གྱི་ཐོག་ནས་ཨ་ནི་ཕྱག་ལས་འདི་གའི་གནང་བཞིན་པ་ཅིག་རེད་ཤག་གོང་ཞུས་ཀྱི་གནས་ཚུལ་འདི་པར་ལེན་ཕྱོགས་སྒྲིག་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་ཨ་ནི་གསར་འགོད་པ་སྒྲོལ་དཀར་ནས་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་བསྟར་འབུལ་ཞུ་ཡུལ་གྱི་ཚོགས་ར་ནས་ངོ་སྤྲོད་ཞུ་གི་ཡོད།